ཤར་ཁང་པ་སངས་ཚེ་རིང་གི་ཡུ་ཊུབ་ནང་དུ་ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་དང་ཁྲིམས་སྒྲིག་ཁག་དེང་དུས་དང་གནའ་བོའི་གསོན་ཉམས་ལྡན་པའི་གི་གླུ་དབྱངས་ཁག་ཡུལ་སྐོར་ཡུལ་གཞས་དང་གནས་བཤད། གཞན་ཡང་དུས་དང་འཚམས་པའི་གི་ཤེས་བྱ་སྣ་ཚོགས་ཤིག་རྣམ་པ་ཚོས་གསན་གཟིགས་ཐུབ་ཀྱི་ཡོད། གལ་སྲིད་ཤར་ཁང་པ་སངས་ཚེ་རིང་གི་ཡུ་ཊུབ་གསན་པ་དང་པོ་ཡིན་ན་ངེས་པར་དུ་འོག་ལ་དབྱིན་ཇི་ནང་ཡོད་པའི་སབ་སི་ཀ་རེབ་གནང་ནས་བཞུགས་རོགས་གནང་། མཉམ་དུ་འོག་ལ་ཡང་དྲིལ་བུ་ཅིག་བརྡུངས་བཞག་པ་ན་ངའི་ལས་ཀ་དེ་ལས་ཞོར་ལ་བྱེད་ཀྱི་ཡོད་པ་སོང་ཙང་དུས་ཐོག་ནས་གཟིགས་ཐུབ་ཀྱི་རེད། དེ་ཙང་རྣམ་པ་ཚོས་མུ་མཐུད་ནས་རྒྱབ་སྐྱོར་གནང་བ་དང་ཐུགས་རྗེ་ཆེ་གནང་། ཐུགས་ཅག་གནང་དགོས། ཐུགས་རྗེ་ཆེ། ཤར་ཁང་པ་སངས་ཚེ་རིང་གི་རྒྱལ་བའི་བཀའ་དྲིན་རྗེས་དྲན་བཙན་བྱོལ་བོད་མིའི་བཅའ་ཁྲིམས་འགྲེལ་བཤད། ད་རེས་ལེ་ཚན་21་པ་འདི་ལ་རྣམ་པ་ཚོར་བྱོན་པ་ལེགས་ཞེས་ནས་ཞུ་ཡ་ཡིན། ཁ་སང་ང་ཚོ་ལེ་ཚན་20་འདི་ད་བདུན་ཕྲག་གསུམ་བཞི་ཅིག་སྔོན་ལ། སྤྱི་འཐུས་སྐབས་16་པའི་གི་ད་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་འཕོ་འགྱུར་བྱས་པ་འདི་ནི་བཅའ་ཁྲིམས་ཀྱི་ཚིག་གཞི་གཞིར་བཟུང་རང་ཉིད་ཀྱི་བསམ་འཆར་གླེང་བ་ཟེར་ད་འདི་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་སློབ་མ་གནང་སྔོན་གྱི་ཉི་མ་ཁ་ཤས་སྔོན་དུ་ཞུས་པ་དེ་རྣམ་པ་ཚོ་མང་པོ་ཅིག་གིས་དོ་སྣང་གནང་ཤག་གསན་གཟིགས་གནང་བ་དེ་ཐུགས་རྗེ་གནང་ཞེས་ནས་ཞུ་ཡ་དང་། ད་བར་སྐབས་ཅིག་ནས་ནི་ད་བཅའ་ཁྲིམས་འགྲེལ་བཤད་བྱེད་བསྡད་པ་ན་ཡང་ཅིག་ཏག་ཏག་ཅིག་བསྡད་ཀྱི་ཡོད་ན་མེད་ན་རྣམ་པ་ཚོས་ཀྱི་ད་ཅིག་གི་ག་རེ་ཟེར་སེམས་ཁམས་ཀྱི་འཕྲོད་བསྟེན་ཞུ་བ་རེད། ཆབ་སྲིད་ཀྱི་ཁོར་ཡུག་འདི་ཏག་ཏག་ཅིག་ཡོད་ན་མེད་ན་ད་ཅིག་གི་མང་གཙོའི་ཀ་བ་གསུམ་གྱི་གནད་དོན་སྐོར་ལ་ད་གས་ཆག་ཆེན་པོ་ཅིག་དབུས་ནས་འགྲོ་བ་སོང་ཙང་ཡང་བཅའ་ཁྲིམས་དང་འབྲེལ་བའི་གི་གནད་དོན་འདི་ཞུ་སྟངས་ཚེ་ཞེ་དྲག་མ་ཤེས་པ་ཞིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་ཡང་མང་ཚོགས་ཀྱི་བཀའ་བཀྱོན་དེ་ང་ལ་རག་པ་ཡིན་ན་ཡང་བདེ་པོ་ཞིག་མ་སོང་། ད་ཡིན་པས་ནས་ད་རིང་ད་ལེ་ཚན་21་པ་དེ་ད་བོད་མི་མང་སྤྱི་འཐུས་ཀྱི་དམ་འབུལ་ཟེར་དེ་དེ་མཚམས་དེ་ཏག་ཏག་དེ་སླེབས་བསྡད་ཡོད། ཇི་ལྟར་ད་ད་ལྟ་དམ་འབུལ་གནས་ཚུལ་ཡིན་པ་སོང་ཙང་འདི་སྐོར་དེ་ཅིག་ཞུ་ཡ་ཡིན། ཇི་ལྟར་འདི་ང་ཚོ་ད་དོན་ཚན་47་པ་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དམ་འབུལ་ཟེར་དེ་རེད། ད་སྤྱི་འཐུས་སྐབས་16་པ་དེ་ཕྱིན་ཚར་བ་དང་འཕོས་ཕྱིན་པ་དང་གསར་པ་ཕེབས་འདུག་སོང་ཙང་ད་གསར་པའི་གི་ནང་ལོགས་ནས་བར་བརྒལ་ཚོགས་གཙོ་ཟེར་ཅིག་དགོས་ཀྱི་ཡོད་རེད། ཇི་ལྟར་འདི་དང་གནས་ཚུལ་འབྲེལ་བའི་སྒོ་ནས་ད་སྤྱི་འཐུས་རྣམ་པ་ཚོ་ད་ལྟ་ཐུགས་ཐག་མ་ཆོད་པར་བཞུགས་དགོས་ཀྱི་གནད་དོན་དེ་འདྲ་ཅིག་རེད། ཇི་ལྟར་འདིའི་བཅའ་ཁྲིམས་ཀྱི་ནང་དོན་ལ་མ་ཞུགས་སྔོན་ལ་ཡང་ད་འདི་དང་འཕྲོས་པའི་ཐོག་ནས་ད་རྩ་བའི་རྣམ་པ་ཚོ་གི་མ་མཁྱེན་པ་ང་འདི་འདྲ་རྩ་ནས་མ་རེད། ད་ཅིག་གྲོས་ཚོགས་སྐབས་16་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་གྲོས་ཚོགས་16་པའི་གི་ད་ཚོགས་འདུ་10་པ་གི་ད་ཡིག་ཆ་39་ཟེར་དེ་ད་ཕྱི་ཟླ་3་པའི་ཚེས་25་ནས་ད་ཅིག་གི་འཕོ་འགྱུར་གནང་ཡའི་སྐོར་དེ་འདི་དང་འབྲེལ་བ་ཆགས་ནས་ད་དཀའ་ངལ་འདྲ་བོ་ཅིག་ཆེན་པོ་ཅིག་ཆགས་པ་རེད། འདིའི་ཐོག་ལ་ད་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཀྱི་ད་ཡབ་ཆེན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་བཀའ་སློབ་འདུག་ཕེབས་བསྡད་ཡོད་རེད། ཇི་ལྟར་འདི་ནང་ལ་གསལ་ཁ་དམིགས་བསལ་ཁ་ཤས་ཅིག་བཏོན་གནང་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་མང་ཚོགས་ཀྱི་ནང་ལོགས་ལ་ཡང་གླེང་གཞི་ཅིག་གི་འགྲོ་བསྡད་ཤག་ད་ཅིག་གནད་ཡོད་མི་སྣ་ཚོ་གིས་བཀའ་མོལ་གནང་གི་འདུག་བྱས་ཙང་ད་ཟམ་གདོང་རིན་པོ་ཆེ་བཀའ་སློབ་འདི་གའི་དྲངས་ཏེ་སྤྱི་བཏང་འགྲོ་སྟངས་འདྲ་ཅིག་རེད། ང་ཚོའི་འདྲ་བོ་ཞིག་མིན་ན་ད་རིན་པོ་ཆེ་འོག་ལ་ཡ་ད་ཅིག་གི་སློབ་སྦྱོང་བྱེད་གོ་སྐབས་རྩ་ཆེན་པོ་མང་པོ་ཅིག་ད་ལོ་དགུ་ཟིན་པ་སོང་ཙང་རིན་པོ་ཆེ་བཀའ་སློབ་གནང་བའི་སྐབས་ལ་ག་དུས་ཡིན་པ་ནས་ལེགས་བཅོས་འདུག་གནང་བསྡད་ཀྱི་རེད། བྱས་ཙང་ཁ་སང་འདི་རིན་པོ་ཆེ་ལེགས་བཅོས་ཟེར་བ་ད་ང་ཚོ་དབྱིན་ཇི་ནང་ཞུས་པ་ན་ཨབ་ཌེཊ་གནང་ཡོད་རེད། ཨབ་ཌེཊ་ཆ་ཚང་དུ་གནང་ཡོད་པ་དང་ཚིག་ཁ་ཤས་ཤིག་ལ་གསལ་ཁ་ཞུ་ཞིག་གནང་བསྡད་ཡོད་རེད། སུ་རུང་དང་གང་རུང་གསལ་དང་ད་ནང་བཞིན་གྱི་ཅིག་ཁྲིམས་ཀྱི་ངོ་ཤེས་སྐོར་ལ་འདི་གའི་དྲངས་སོང་ཙང་འདི་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ནང་ལ་གླེང་ད་ཅིག་བཀའ་མོལ་མང་པོ་ཞུ་ཞིག་གནང་བསྡད་ཀྱི་འདུག་ད་འདི་སོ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 ་གི་ཐུགས་འདོད་རུ་ཆགས་བསྡད་ཡོད་རེད། དེ་ལ་ངས་ཞུ་ཡ་གང་ཡང་མི་འདུག་ད་ཡིན་པས་ནས་ངས་ཅིག་དོ་སྣང་བྱས་ལ་ཡ་ད་རིན་པོ་ཆེ་ཚིག་ཁ་ཤས་ཅིག་གསར་པ་གསུངས་པ་འདི་གསུངས་པ་ད་ག་རང་ལ་ཡ་ད་དགག་བྱ་དམིགས་བསལ་འདྲ་བོ་ཅིག་ངས་མཐོང་མ་སོང་། ད་འདི་རིན་པོ་ཆེ་བཀའ་སློབ་འདི་དམིགས་བསལ་འདྲ་བོ་ཅིག་ང་ག་དུས་ནས་མཐོང་ཐུབ་ཡོད། ད་རེས་གནས་ཚུལ་འདི་འདྲ་རེད་བྱས་ནས་འདི་ཅིག་ཞུ་ཡ་ཡིན། ད་སྔ་མོ་གི་ཁའི་གཏམ་བཤད་གནང་བ་དང་ད་ལྟའི་བར་དུ་ལ་ཡ་ད་ཅིག་མཐུན་གྱི་མི་འདུག་གསུང་ཡ་དེ་མང་པོ་ཅིག་གླེང་བསྡད་འདུག་ཇི་ལྟར་འདི་ཨབ་ཌེཊ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། སྤྱི་བཏང་བཅའ་ཁྲིམས་ཚིག་དོན་ཁོ་རང་ལ་ད་ཧ་ལས་པའི་གི་གསལ་ཁ་ཞུ་ཞིག་གནང་སོང་ཙང་ད་རྣམ་པ་ཚང་མ་མཁྱེན་བསྡད་ཡོད་རེད་པ། དེ་གཅིག་གི་ཞུ་སྙིང་བྲོད་སོང་། ད་ད་ལྟའི་ཆ་ལ་ཡ་ད་གཅིག་གི་བཀའ་སྤྱི་གཉིས་ཀྱི་འོས་བསྡུ་ཚར་ཚར་བ་རེད། ཨ་ནི་སྲིད་སྐྱོང་གསར་པ་གི་ཕེབས་ཚར་བ་རེད། ཁྲིམས་ཞིབ་ཁང་ཡང་ཨ་ནི་ད་ཚུར་འདུག་མ་ཚུར་ཕྱིར་ལོག་ཕེབས་བསྡད་ཡོད་རེད། ད་གལ་ཆེ་ཤོས་དེ་མང་གཙོའི་གི་ཀ་བ་གཉིས་དེ་ད་ད་ལྟ་ཕྱོགས་གཉིས་ལ་འདུག་ཆགས་བསྡད་ཡོད་རེད། མདོར་བསྡུ་ན་དམ་བཅའ་ཕུལ་ཡ་དེ་གསར་རྙིང་རྣམ་པ་གཉིས་བྱས་ནས། གནས་སྟངས་དེ་འདྲ་བྱས་ནས་ད་སྤྱི་འཐུས་22་22་ཀྱི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད། སྤྱི་ཟླ་དང་པོ་འདི་ད་བཅའ་ཁྲིམས་དོན་ཚན་47་པ་གཞིར་བཟུང་བྱས་ནས་བར་བརྒལ་ཚོགས་གཙོའི་རྩ་ནས་ཞུ་གི་ཡིན་ཟེར་དེ་རེད། དེ་22་ཞུ་རེད། ད་གཉིས་པ་དེ་ཡང་དམིགས་བསལ་ཅིག་རེད། སྤྱི་ཟླ་འདི་གཉིས་པ་འདི་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་པར་མཐོང་གྲོལ་དང་རིན་པོ་ཆེ་དང་བཙན་བྱོལ་བོད་མིའི་བཅའ་ཁྲིམས་འོག་ནས་འདུག་སེ་ལེན་པ་ཡིན་ཟེར་ཆོག་རེད། བྱས་ཙང་འདི་ད་ཡང་དམིགས་བསལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དང་པོ་ལ་རྩོད་པ་ཡོད་མ་རེད་དེ། གཉིས་པ་ལ་རྩོད་པ་འདྲ་པོ་ཞིག་མཐོང་བསྡད་ཀྱི་འདུག་ག་རེ་ཟེར་བས་ན། རྩ་བའི་སྐྱབས་མགོན་རིན་པོ་ཆེ་ད་ང་ཚོས་བཅའ་ཁྲིམས་དོན་ཚན་དང་པོ་གི་ནང་གསེས་གཉིས་པ་ལ་རྣམ་པ་ཚོ་དང་ད་ཆེད་ལས་ཆེད་མཁས་མང་པོ་ཚོས་ལུང་འདྲེན་གནང་གི་འདུག་པ་ད་རང་རེད། བྱས་ཙང་འདི་དམ་བཅའ་དང་འབྲེལ་བ་རྩ་ནས་ཡོད་མ་རེད། དང་པོ་ངས་ཅིག་དེ་ལུང་འདྲེན་ཅིག་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་གནས་ནམ་གཟིགས་སྐབས་དང་འགོ་ཁྲིད་རྣམས་ཀྱི་གསོལ་འདེབས་ནམ་ཞུས་ལ། བོད་མི་རིགས་དང་སྤྱི་ཚོགས་བསྟན་སྲིད་ཀྱི་གལ་ཆེའི་ལས་དོན་ཐོག་གྲོས་ཚོགས་དང་བཀའ་ཤག་གི་གོང་འཕེལ་ཇི་གཞིར་དགོངས་འཆར་གནང་རྒྱུ། འོ་ད་འདི་རེད། ཇི་ལྟར་འདི་སྤྱི་བཏང་གི་འགྲོ་སྟངས་སྐོར་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ཡ་གོང་བས་ན་རེད། ད་ཅིག་གྲོས་ཚོགས་དང་སྲིད་སྐྱོང་ཡར་ཞུས་པས་ན་དེ་དུས་སྐབས་གནང་དགོས་རེད་གསུངས་ཡོད་ཞིག་མ་གཏོགས་འདི་བཅའ་ཁྲིམས་ཚད་གཞི་དང་འབྲེལ་བ་ཡོད་མ་རེད། ཡིན་པས་ནས་སྐྱབས་རྗེ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་གིས་མང་གཙོའི་གི་གནས་སྟངས་སྐོར་ལ་བཀའ་སློབ་ཅིག་ཡོད་རེད། བྱས་ཙང་འདི་སྦས་དོན་རང་བཞིན་གྱི་མང་གཙོ་ཞིག་ཡོད་རེད། ཁ་སང་ངས་ལེ་ཚན་20་ནང་ལ་འདུག་ཞུས་ཡོད། དེ་རིང་ཡང་བསྐྱར་འདི་ཅིག་ཁུངས་ཅིག་དྲང་གི་ཡིན། རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་རེད། ཇི་ལྟར་འདི་རིན་པོ་ཆེ་བཀའ་སློབ་ག་རེ་གནང་སོང་ན། གོང་ས་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་ནས་བྱུང་རབས་དང་ལེགས་བྱང་མངའ་དབང་བཅས་ཇི་སྲིད་དུ་བོད་མི་ས་ཡ་དྲུག་གི་མངོན་འདོད་མ་དོར་བ། དེ་སྲིད་དུ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་ཡིན་ཞིང་། གཞི་རིམ་གྱི་ཁྲིམས་དང་བཅའ་ཁྲིམས་ཀྱི་སྒྲོམ་གཞི་གང་ནས་ཀྱང་ཕྱིར་བསྡུ་དང་འགྱུར་བ་རྩ་ནས་མི་ཆོག་པར་བཞག་པ་ཡོད་ཟེར་ནས་ད་འདི་རིན་པོ་ཆེ་བཀའ་སློབ་གསུངས་ཡོད་རེད། ད་ཡིན་པས་ནས་འདི་གའི་གྲངས་འདི་གཅིག་གི་བཅའ་ཁྲིམས་ནང་ལ་ཡོད་མ་རེད། བྱས་ཙང་འདི་གནད་འགག་འདི་ཆགས་བསྡད། རྒྱལ་བ་རིན་པོ་ཆེ་དམིགས་བསལ་ཆགས་བསྡད། དེ་ནས་ད་གང་ལྟར་ཟམ་གདོང་རིན་པོ་ཆེས་གསུངས་པ་ནང་བཞིན་བཅའ་ཁྲིམས་འདི་ཨ་ནི་གཅིག་གི་ཡི་གེ་འབྲུ་དོན་ནང་བཞིན་བྱས་ནས་འགྲོ་དགོས་སོང་ཙང་འདི་ད་ལྟ་ཕུལ་ཡས་ཡིན་གསུང་ཡས་འདི་གནད་དོན་འདི་ད་གང་ལྟར་བཅའ་ཁྲིམས་ནང་ལ་མེད་པ་སོང་ཙང་གནས་སྟངས་ཁྱད་མཚར་ཅིག་ཆགས་འདུག་ཟེར་ནས་འདི་གཅིག་ཞུ་ཡས་འདོད་པ་བྱུང་སོང་། ད་འདི་གནད་དོན་འདི་གཙོ་བོ་འདི་ད་ལྟའི་ཆ་ལ་ད་ཚོགས་ཚོགས་གཞོན་ཡོད་མ་རེད། རྒྱུན་ལས་ཡོད་མ་རེད། ད་ཚོགས་དྲུང་ལས་ཁུངས་ཆགས་བསྡད་ཡོད་རེད་པ། ཇི་ལྟར་ཚོགས་དྲུང་ལས་ཁུངས་ཀྱི་ད་དེ་དམ་བཅའ་ཕུལ་འདི་ལ་ག་རེ་ཞུ་དགོས་རེད། རིམ་པ་འདྲ་བོ་གཉིས་བཟོས་གནང་འདུག་པ། བྱས་ཙང་འདི་ད་གནད་དོན་གཅིག་གི་ཆགས་བསྡད་ཤག་ད་ཡིན་པ་ནས་བྱས་ཙང་འདི་ག་འདྲ་འདྲ་ཅིག་བཟོས་པས་ན་ཚོགས་གཙོ་ཚོགས་གཞོན་ཡོད་མ་རེད། རྒྱུན་ལས་ཡོད་མ་རེད། ད་འདི་སུས་ཀྱི་བཀོད་ཁྱབ་འོག་ནས་གནང་པ་རེད་ཟེར་འདི་གནས་སྟངས་ཅིག་ཆེ་རེད། སྤྱིར་བཏང་ཚོགས་དྲུང་ལས་ཁུངས་འདི་ལས་རིམ་ཅིག་གི་གོ་སྒྲིག་བྱེད་ཡ་དང་དེ་འདྲས་མ་གཏོགས་ཁྲིམས་དང་སྒྲིག་གཞི་སྒང་ལ་དབང་ཚད་བྱེད་ཀྱི་གནས་སྟངས་ཅིག་ཡོད་མ་རེད། འདི་གནས་སྟངས་ཅིག་ཆགས་བསྡད་ཤག་བྱས་ཙང་འདི་ད་དམ་བཅའ་འབུལ་ཡུལ་གྱི་ད་དམ་བཅའ་འབུལ་སྟངས་ཀྱི་ཆ་ནས་ད་ཅིག་གི་གང་ལྟར་མདོར་བསྡུས་ན་ཅིག་གི་ཁྱད་མཚར་པོ་ཆགས་བསྡད་ཡོད་རེད། གཉིས་པ་འདི་ཆགས་པས་ན་དཔེར་ན་དམ་བཅའ་འབུལ་ས་ལ་ད་ཅིག་གི་ཚོགས་མགོན་ཅིག་དགོས་ཀྱི་ཡོད་རེད་པ། ད་འདི་ད་མཐོང་གྲོལ་རིན་པོ་ཆེ་ཡིན་ཟེར་གྱི་ཡོད་རེད། བྱས་ཙང་འདི་ནི་བཅའ་ཁྲིམས་ནང་ཡོད་མ་རེད། དེའི་གནས་སྟངས་ཆགས་བསྡད་རེད། གྲོས་ཚོགས་སྟོང་པ་ཅིག་ཆགས་བསྡད་ཡོད་རེད། དམ་འབུལ་གྱི་ཚིག་བརྗོད་འདི་ཚོ་ཡང་ད་སྤྱི་འཐུས་ཁོ་རང་རྣམ་པ་ཚོས་འདུག་སེ་མར་ཀློག་ནས་ཕལ་ཆེར་འདུག་སེ་མར་འགྲོ་བསྡད་ཡིན་ས་རེད། འདི་འདྲ་ཡིན་པ་སོང་ཙང་གཅིག་གིས་ད་འདི་སྟབས་མ་བདེ་བ་རུ་ཟེར་བ་རེད། ཁྱད་མཚར་རུ་ཞིག་ད་མདོར་བསྡུ་ན་བཅའ་ཁྲིམས་དང་དེ་གནས་སྟངས་དེ་གཅིག་གིས་མཐུན་གྱི་ཡོད་མ་རེད། གལ་སྲིད་འདི་འདྲ་ཡིན་པས་ནས་ད་གང་ལྟར་གྲོས་ཚོགས་ཚོགས་ནས་མ་གཏོགས་བཅའ་ཁྲིམས་ནང་ལ་གསལ་ཁ་བཏོན་ནས་མ་གཏོགས་འདི་མང་ཚོགས་ཀྱི་མངོན་འདོད་ཡིན་གསུངས་ནས། དེ་འདྲའི་ཞིག་གི་གནང་བསྡད་དེ་སྟབས་བདེ་པོ་འདྲ་ཅིག་མཐོང་མ་སོང་ཞེས་ནས་ད་འདི་ཞིག་གི་ཞུ་ཡས་ཀྱི་འདོད་པ་བྱུང་སོང་། མདོར་བསྡུ་ན་ད་ལངས་ཕྱོགས་གཅིག་འདི་བཅའ་ཁྲིམས་དང་ལངས་ཕྱོགས་གཅིག་འདི་ད་མཐོང་གྲོལ་རིན་པོ་འདྲ་པོ་ཞིག་ཆགས་བསྡད་ཡོད་རེད། ད་དེ་ནས་ཡིག་ཆ་39་ལ་ཅིག་ཐོག་མར་སྤྱི་འཐུས་31་གི་མང་མོས་ཀྱི་ཐོག་ནས་འཕོ་འགྱུར་གནང་བ་རེད། དེ་བདེན་པ་བདེན་རྐྱང་རེད། ཡིན་པས་ནས་ད་ལྟའི་ཆ་ལ་ད་ཅིག་འདི་ཉུང་དུ་ཉུང་དུ་ཉུང་འཕྲི་ཆགས་ནས་ད་ད་ལྟ་22་22་ཀྱི་གནས་སྟངས་ཕལ་ཆེར་ད་ག་རང་ཡིན་པའི་བཟོ་འདྲ་ཞིག་འདུག་བ་ལ། འདི་འདྲ་ཡིན་པ་སོང་ཙང་སྐབས་16་པའི་གི་སྤྱི་འཐུས་གྲོས་ཚོགས་འདི་དུས་ཚོད་དུ་ཚོགས་པ་རེད་ད། ད་བྱས་ཙང་གྲོས་ཚོགས་འཕར་མ་ཚོགས་ཡ་དེ་ཚོགས་མ་ཐུབ་པ་དེ་ད་རིང་ང་ཚོ་ད་བར་ཆད་ཆེན་པོ་ཅིག་རེད་བསམ་གྱི་ཡོད། ང་ཚོ་བོད་པ་གི་ད་གཏམ་དཔེ་ལ་ཡ་ངུ་ཤོར་བའི་སྐབས་ལ་དོང་རྒྱག་ཕོག་ཟེར་ཞིག་ཞུ་ཡ་ཡོད་རེད་པ། བྱས་ཙང་དེ་གཅིག་ང་ཚོའི་བཅའ་ཁྲིམས་ཐོག་ནས་དཀའ་ངལ་ཆེན་པོ་ཅིག་འཕྲད་པའི་སྐབས་ལ་ཡང་བསྐྱར་གཉན་རིམས་19་པ་དེ་ཀོ་བིད་འདུག་སེ་སླེབས་ནས་ད་མདོར་བསྡུ་ན་འདི་ཚོགས་མ་ཐུབ་པ་དེ་ང་ཚོའི་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ད་རིང་ང་ཚོའི་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་སྤྱི་འཐུས་རྣམ་པ་ཚོ་གིས་སྲུང་སྐྱོབ་གནང་དགོས་དེ་ཆེས་ཛ་དྲག་ནང་གི་ཛ་དྲག་ཆེ་ཤོས་དང་། དེ་དང་མཉམ་དུ་ལ་ཡ་ད་ང་ཚོའི་གི་སྤྱི་འཐུས་གསར་པ་ད་ཅིག་གི་གྲོས་ཚོགས་གསར་པ་ཚོགས་དགོས་ཡ་དང་གནད་དོན་འདི་ཞེ་པོ་ཅིག་གི་གལ་གནད་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་ཁ་སང་འོས་བསྡུ་ལྷན་ཁང་དུ་ཕེབས་པ་རེད། ཨ་ནི་གསུམ་ཆ་གཉིས་ཚང་གི་མི་འདུག་གསུངས་པ་རེད། དེ་མ་ཚང་བར་དུ་ཚོགས་གཙོ་ཚོགས་གཞོན་བདམས་ཐུབ་ཀྱི་མི་འདུག་གསུངས་པ་རེད། ཨ་ནི་སྐུ་པར་མཐོང་གྲོལ་རིན་པོ་ཆེ་རྩ་ནས་དམ་འབུལ་བྱེད་མཁན་ཚོས་དབུས་འོས་བསྡུ་ལྷན་ཁང་གི་ད་ཁས་ལེན་ཟེར་བ་རེད། སྤྱི་འཐུས་ངོས་ལེན་ཡོད་མེད་ཟེར་ཡ་དེ་ཡང་ད་ངས་ང་རང་ལ་སེམས་པའི་ནང་ལ་དྲི་བ་དང་དོགས་པ་རེ་ཅིག་ཆགས་བསྡད་ཀྱི་འདུག་ད་ལྟའི་ཆ་ལ་མང་ཚོགས་ལ་ཏན་ཏན་འདི་ཡོད་སྲིད་པ་རེད། 22་དེ་ནི་བར་བརྒལ་ཚོགས་འདུ་ས་ནས་ཆགས་པ་རེད། དེ་འདྲ་ཡིན་སོང་ཙང་ད་ཅིག་རིམ་པ་སྔོན་མ་སྔོན་མ་ལ་དེད་འགྲོ་ན་གནས་སྟངས་ཅིག་གཉིས་ཆ་ལོག་ལ་བཤད་བསྡད་ཡོད་རེད། འདི་བདེན་པ་བདེན་རྐྱང་དུ་ཆགས་བསྡད་ཡོད་རེད། གང་ལྟར་མདོར་བསྡུས་པ་ཡིན་ན་ད་ཅིག་གི་ཕན་ཚུན་གུ་ཡངས་གནང་དགོས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། 22 22་ཕྱོགས་གཉིས་ཀ་གི་ཐོག་ནས་ད་ལྟ་ཛ་དྲག་དུས་ཚོད་ཆེན་པོ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་སྤྱི་བཏང་འོས་ཤོག་ལ་བལྟས་པ་ཡིན་ན་ཐེངས་མ་གཉིས་ཨ་ནི་འདུག་སེ་མ་ད་ཕྱེད་ཀ་ཕྱེད་ཀ་ཆགས་བསྡད་ཡོད་རེད། ད་རེས་འདི་ཡང་མངོན་གསལ་དོད་པོ་ཞིག་གི་མངོན་རྟགས་འདྲ་པོ་ཅིག་ཆགས་ཡོང་གི་འདུག་པ། ད་མང་ཚོགས་ཚང་མས་ཀྱི་ཡིག་ཆ་ཚང་མ་མཁྱེན་བསྡད་ཡོད་རེད། ཆོས་བརྒྱུད་སུ་དང་སུ་འདུག་ག་འདྲས་སུ་འདུག་སུ་དང་སུ་འདུག་ཅི་ད་འདི་ད་ལྟ་སྔ་མོ་གི་ད་གནས་སྟངས་འདྲ་པོ་ཅིག་སྟོན་ཡོང་གི་འདུག་པ། བྱས་ཙང་མདོར་ཧྲིགས་བསྡུས་པས་ན་གང་ལྟར་སྤྱི་འཐུས་ལྷན་ཚོགས་གསར་པ་དེ་མ་ཚོགས་བར་དུ་ལས་དོན་གང་ཡང་ཡོང་ཐུབ་པའི་གནས་སྟངས་ཅིག་མེད་པ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་སྲིད་སྐྱོང་གསར་པ་ཕེབས་ཡོད་རེད། ད་བར་བརྒལ་སྔོན་རྩིས་ཞུ་དགོས་གསུང་གི་ཡོད་རེད། བཀའ་བློན་གསར་པ་འོས་འདེམས་བྱེད་རྒྱུ་རེད། ཚོགས་གཙོ་ཚོགས་གཞོན་འོས་འདེམས་གནང་དགོས་རེད། ཁྲིམས་ཡིག་ལ་ད་བསྐྱར་བཅོས་བྱེད་དགོས་གནད་འགག་ཆེན་པོ་དེ་འདྲ་མང་པོ་ཡོད་རེད། ད་ད་ག་ནང་བཞིན་ཁྲིམས་ཡིག་39་དེ་ད་སྤྱི་འཐུས་22་པ་དེ་མཐོང་གྲོལ་རིན་པོ་ཆེ་རྩ་ནས་དམ་འབུལ་ཞུས་གནང་མཁན་ཚོས་ཁོ་རང་གསུང་ཡ་དེ་ད་དོན་དག་གཙོ་བོ་དེ་ག་རེ་ཞུ་དགོས་ཟེར་ན། ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ཕྱིར་ལོག་བྱས་དེ་ཁྲིམས་འགལ་ཡིན་གསུང་དགོས་རེད་པ། བྱས་ཙང་འདི་ཁྲིམས་འགལ་ཡིན་གསུངས་པས་ན་ཡིག་ཆ་39་དེ་ད་གང་ལྟར་སྤྱི་འཐུས་རྙིང་པ་ཚོ་གི་ལས་ཡུན་རྫོགས་ཚར་བ་རེད། གྲུབ་འདུག་མ་སོང་རྫོགས་ཚར་བ་རེད། སྤྱི་འཐུས་གསར་པ་ཚོ་ད་གསར་པ་ཕེབས་བསྡད་རེད། རྙིང་པ་ཡོད་རེད། དེ་འདྲ་ཡིན་སོང་ཙང་ཡིག་ཆ་39་དེ་ཕྱིར་འཐེན་གནང་གི་ཡོད་ན་རེད། སོར་གནས་བཞག་གི་ཡོད་ན་རེད། མདོར་བསྡུ་ན་གྲོས་ཚོགས་ཚོགས་ནས་མ་གཏོགས་ཡོང་ཡ་ཡོད་མ་རེད། བྱས་ཙང་ད་དེ་རིང་མཐའ་མ་འདི་ད་ཅིག་གི་སྤྱི་འཐུས་རྣམ་པ་ཚོས་དགོངས་པ་བཞེས་ནས་གུ་ཡངས་བྱས་ནས་བཙན་བྱོལ་བོད་མིའི་ད་ངོས་ནས་བཅའ་ཁྲིམས་འདི་སྲུང་སྐྱོབ་ཞུ་དགོས་དེ་གལ་ཆེན་པོ་རེད་ཞེས་རེ་བ་ཆེན་པོ་ཅིག་ཞུ་ཡ་ཡིན། ཨ་ནི་ད་རེས་ད་གནད་དོན་གཙོ་བོ་འདི་ད་འདི་རེད། ད་རེས་ང་ཚོ་བཅའ་ཁྲིམས་དོན་ཚན་47་པ་དེ་སྤྱི་འཐུས་ཀྱི་དམ་འབུལ་ཟེར་དེ་ད་བཅའ་ཁྲིམས་ལུང་འདྲེན་ཅིག་བཤད་ན་འགྲིག་གི་འདུག་རྣམ་པ་ཚོས་འགྲེལ་བཤད་ཞུ་དགོས་དེ་འདྲ་རྩ་ནས་ཡོད་མ་རེད། ངས་ལུང་འདྲེན་ཞུ་གི་ཡིན། དོན་ཚན་47་པ་སྤྱི་འཐུས་ཀྱི་དམ་འབུལ། འདེམས་ཐོན་སྤྱི་འཐུས་ཁོངས་ནས་སྤྱི་འཐུས་ལས་ཡུན་རིང་ཤོས་དེར་སྤྱི་འཐུས་རྒྱུན་ལས་ཀྱིས་བར་བརྒལ་ཚོགས་གཙོར་བསྐོ་གཞག་བྱེད་དགོས་ཟེར་ཡོད་རེད། གལ་ཏེ་ལས་ཡུན་འདྲ་མཉམ་བྱུང་ཚེ་དེའི་ཁོངས་ནས་རང་ལོ་བགྲེས་ཤོས་དེར་བསྐོ་གཞག་བྱེད་དགོས་གསུངས་ཡོད་རེད། བར་བརྒལ་ཚོགས་གཙོས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་མདུན་སར་དམ་འབུལ་ཞུས་བྱས། སྤྱི་འཐུས་རེ་རེས་རང་ཉིད་ཀྱི་སྤྱི་འཐུས་ཀྱི་ལས་ཁུར་དུ་མ་ཞུགས་གོང་བར་བརྒལ་ཚོགས་གཙོའི་མདུན་སར་ཁྲིམས་ལུགས་སུ་གཏན་འབེབས་བྱས་པའི་ཚད་གཞི་ལྟར་ལས་ཁུར་དམ་བཅའམ་ཁས་ལེན་བྱེད་དགོས་གསུངས་ཡོད་རེད། བྱས་ཙང་ད་འདི་ཏག་ཏག་ནང་བཞིན་22་པ་དེ་གཅིག་བཅའ་ཁྲིམས་ཀྱི་དགོངས་དོན་ནང་བཞིན་གནང་ཐུབ་ཡོད་རེད། ད་འོག་འདི་ལ་ཡང་བསྐྱར་ཚིག་གཉིས་ཡོད་རེད། འདི་ཡི་ཞུ་དགོས་གལ་ཆེན་པོ་ཆགས་འདུག་རེད། ཚོགས་གཙོ་དང་ཚོགས་གཞོན་འདེམས་ཐོན་བྱུང་རྗེས་ཚོགས་གཙོའི་མདུན་སར་དམ་འབུལ་ཞུ་དགོས་པ་དང་། ཚོགས་གཙོ་ས་གནས་སུ་མེད་སྐབས་ཚོགས་གཞོན་མདུན་སར་དམ་འབུལ་ཞུ་དགོས་པ། ད་དེ་ཚོགས་གཙོ་ཚོགས་གཞོན་གྱི་སྤྱི་འཐུས་ཡང་སྤྱི་འཐུས་དགོངས་པ་ཞུས་པ་དང་དེ་འདྲ་ཡོད་སོང་ཙང་བར་དུ་འདི་ལ་ཡོང་སྲིད་པ་རེད་པ། དེ་འདྲ་ཡོད་སོང་ཙང་འདིའི་གནས་སྟངས་དེ་འདུག་སེ་རེད། ད་མདོར་ཧྲིགས་བསྡུས་པས་ན་ད་རིང་ད་སྤྱི་འཐུས་རྣམ་པ་ཚོས་སྤྱི་འཐུས་44་ཐམ་པ་ད་བར་རྡ་རམ་ས་ལ་ཕེབས་བསྡད་ཡོད་རེད། གནད་དོན་འདིའི་སྒང་ལ་ད་ཅིག་གི་མཁྲེགས་པོ་འདྲ་བྱས་ནས་བཞུགས་བསྡད་ཤག་བྱས་ཙང་ང་ཚོས་ད་མང་ཚོགས་ཀྱི་རེ་བ་ནང་བཞིན་བྱས་ནས་སྤྱི་འཐུས་རྣམ་པ་ཚོས་བཅའ་ཁྲིམས་ལ་སྲུང་སྐྱོབ་ཡག་པོ་གནང་ཡག་གི་རེ་བ་བྱེད་ཀྱི་ཡོད། རྣམ་པ་ཚོས་ཤར་ཁང་པ་སངས་ཚེ་རིང་གི་ད་ཡུ་ཊུབ་འདིའི་ནང་ལོགས་ལ་ སྡེ་ཚན་གཅིག་འདི་ད་བཅའ་ཁྲིམས་རིན་པོ་ཆེ་འདུག་སེ་ཡོད་རེད། ད་ནང་བཞིན་གྱི་གནས་ཡུལ་གཅིག་གི་གནས་བཤད་དང་གཅིག་གླུ་དབྱངས་དང་དེ་འདྲའི་མང་པོ་ཡོད། རྣམ་པ་ཚོ་ཐུགས་མཉེས་པོ་བྱས་ནས་ཞུ་བས་དེ་ནི་དགའ་པོ་ཞེ་དྲག་བྱུང་སོང་། རྣམ་པ་ཚོ་དེ་གསར་པ་ཡིན་པས་ན་ངེས་པར་དུ་སབ་སི་ཀ་རའིབ་ཨ་ནི་མངགས་ནས་ཞུ་རོགས་གནང་ཞུ་ཡ་ཡིན། རྣམ་པ་ཚང་མ་ལ་ཐུགས་ཅག་གནང་དགོས། བཀྲ་ཤིས་བདེ་ལེགས།